ལགས་སོ། ད་ད་ལྟ་འདི་ལ་ཀོ་ཆི། མེ་ནེ་ཇར། ཀེབ་ཊེན་དེ་བཞུགས་མཁན་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་གི་སི་ཀུ་ཝེན་སི་ཝའི་སི་ཊིམ་གྱི་མིང་འདོན་གྱི་ཡིན། སྐུ་མཁྱེན་དེ་ཕྱག་བྱ་རོགས་གནང་། རོལ་ནམ་བར་ད་ཅི་ད་ལྟ་དེ་སི་ནོ་ལོ་ཡིན། ད་ཅི་དེ་ཕེབས་ཐུབ་པ་འདུག་བ། འོ་དེ་བྱས་ནས་ཡང་བསྐྱར་ཅིག་ང་ཚོ་གི་རོལ་ནམ་བར་བྱས་ནས་ང་ཚོ་གི་ཊིམ་ཝའི་སི། ཨ་ནི་སྐུ་མཁྱེན་ཕྱག་བྱ་རོགས་གནང་། སྤོན་ཊ་FC། ཐུགས་རྗེ་གནང་། ཤིམ་ལ་FC། ཐུགས་རྗེ་གནང་། དོན་གྲུབ་གླིང་FC། ཐུགས་རྗེ་གནང་། TCB བིར་ཡུ་ནའི་ཊེཌ། འོ་ཐུགས་རྗེ་གནང་། བསམ་ཡས་གླིང་FC། འོ་ཐུགས་རྗེ་གནང་། DSC བདེ་སྐྱིད་གླིང་། ཐུགས་རྗེ་གནང་། ས་སྐྱ་FC། འོ་ཐུགས་རྗེ་གནང་། ཕུན་ཚོགས་གླིང་ཡུ་ནའི་ཊེཌ། ཐུགས་རྗེ་གནང་། སི་ནོ་ལོ་ཡན་FC། འོ་ཐུགས་རྗེ་གནང་། ཆོས་འཕེལ་གླིང་FC། ཐུགས་རྗེ་གནང་། DYH ལྡི་ལི། ཐུགས་རྗེ་གནང་། ཝར་ན་FC། འོ་ཐུགས་རྗེ་གནང་། ཊིམ་ནེ་པཱལ། ལགས་སོ་ཐུགས་རྗེ་གནང་། རྡ་ས་ཡུ་ནའི་ཊེཌ། ལགས་སོ་ཐུགས་རྗེ་གནང་། བསོད་ནམས་གླིང་FC། ལགས་སོ་ཐུགས་རྗེ་གནང་། གླིང་ཚང་FC། ལགས་སོ་ཐུགས་རྗེ་གནང་། ད་ནི་ད་དེ་རིང་གི་ང་ཚོ་གི་ཌྲོ་གི་པྲོ་སི་ཇར་དེ་འགོ་བཙུགས་བཞག་གི་ཡིན། འདི་འགོ་མ་བཙུགས་སྔོན་ནས་ང་ཚོ་གི་དེ་ལ་Rules and Regulation གི་ཕའིལ་ཅིག་ཡོད། འདི་བསོད་ནམས་ལགས་ཀྱིས་བཀྲམ་གྱི་རེད་ད་ལྟ། ཨ་ནི་འདི་ཊིམ་ཚང་མ་ལ་འབྱོར་ཚར་འདུག་འདི་ལ་ཅིག་གཟིགས་གནང་དང་། སྐར་མ་གཉིས་ཤིག་སྤྲད་ཀྱི་ཡིན། ཨོ་ཁེ། ལགས་སོ། ད་ང་ཚོ་དང་པོ་དེ་ལ་ང་ཚོ་དེ་ཊིམ་ཚང་མ་གི་ག་རེ་དགོངས་པ་བཞེས་དགོས་ཟེར་ན། Time punctuality། དུས་ཚོད་ལ་སླེབས་ཡ་དེ། ང་ཚོ་དེ་མེཆ་རྩེ་དུས་དུས་ཚོད་དེ་དཔེ་ཊའིཊ་ཤེ་ཌུལ་རེད། གང་ཡིན་ཟེར་ན། ཞོགས་ཀས་ནས་ཉིན་གུང་བར་དུ་མེཆ་ཡོད་མ་རེད། ཕྱི་དྲོ་མ་གཞི་མེཆ་རྩེ་གི་མ་རེད། ཕྱི་དྲོ་དེ་མེཆ་ང་ཚོ་ཆུ་ཚོད་5་པ་ནས་འགོ་བཙུགས་ཡ་རེད། Team reporting དེ་15་minutes before. That means 4:45 reporting time. 4:45། སྐར་མ་15་སྔོན་ལ་རི་པོར་ཊིང་ཊའིམ། གང་ཡིན་ཟེར་ན་ང་ཚོ་ཉི་མ་གཅིག་ལ་མེཆ་གསུམ་ཚར་དགོས་རེད། ཨ་ནི་ཊའིཊ་ཤེ་ཌུལ་རེད། དགོང་དག་ཆགས་འགྲོ་གི་རེད། གཟིགས་མོ་གཟིགས་མཁན་དེ་ལ་ཕེབས་མཁན་ཡོད་ན་ཁོང་ཚོ་ཕར་ལོག་དགོས་རེད། དེ་ཚོ་པུ་ར་ལྟ་བྱས་ང་ཚོ་གི་ཊའིམ་དཔེ་ལི་མི་ཊེཌ་རེད་འདུག་དེ་བྱས་ནས་པི་ལེ་ཡར་ཚང་མ་ཊིམ་ཚང་མ་ལ་ང་ཚོ་འབོད་སྐུལ་ཞུ་ཡ་དེ་ལ་གང་ཡིན་ཟེར་ན་ཊའིམ་འདི་ལ་ཊའིམ་ལི་མི་ཊེ་ཤན་འདི་ལ་སྐུ་མཁྱེན་དགོངས་པ་བཞེས་རོགས་གྱིས། གང་ཡིན་ཟེར་ན་ད་ཚོ་ཁྱེད་རང་ཚོ་དེ་ལ་ཐག་རིང་པོ་ནས་དེ་བཞུགས་ཀྱི་མི་འདུག་ཀེམ་པས་ནང་ལོགས་ཚང་མ་དེར་བཞུགས་འདུག་སོ་འདི་ཊའིམ་ལི་མི་ཊེ་ཤན་སྒང་ལ་སྐུ་མཁྱེན་དོ་སྣང་སྤྲད་རོགས་གནང་། གཉིས་པ་དེ་ལ་ཨའི་ཀཱཌ། དེ་གི་ཊིམ་ཚང་མ་ལ་ཨའི་ཀཱཌ་18་ཅིག་ཐོབ་ཐང་ཡོད་རེད། པི་ལེ་ཡར་16། ཀོ་ཆ་མེ་ནེ་ཇར་18། ད་ཁྱེད་རང་ཚོ་ལ་ཕི་ཟི་ཡོ་ཡོད་ན། ཕི་ཟི་ཡོ་ཡོད་ན་ང་ཚོ་ཀཱཌ་གཅིག་ཕུལ་ཐུབ་རེད། དེའི་སྒང་ལ་ང་ཚོ་སུ་གང་ཅིག་ལ་ཀཱཌ་ཕུལ་ཐུབ་མ་རེད། དེ་ལ་སྒྲིག་གཞི་ཡོད་རེད། ས་གནས་ཀྱི་སྒྲིག་གཞི་ཡོད་རེད། དེ་ཚང་མ་གི་སྒྲིག་གཞི་དེ་ལ་ངོས་ལེན་བྱས་བྱས་ལག་ལེན་བསྟར་དགོས་རེད། དེ་བྱས་ནས་ཚང་མ་ལ་འབོད་སྐུལ་ཞུ་གི་ཡོད། ཡང་བསྐྱར་ཨའི་ཀཱཌ་གནང་ནས་ཕེབས་རོགས་གྱིས། སུ་གང་ཅིག་ཨའི་ཁྱེར་མེད་ན་ཨའི་ཀཱཌ་ནང་ལོགས་ལ་ཨེན་ཊི་རི་སྤྲད་ཀྱི་མ་རེད། སུ་གང་ཅིག་ལ། དེ་ཞལ་ལག་མཆོད་ག་ཕེབས་དུས་པའི་ཨའི་ཀཱཌ་མེད་ན་སུ་གང་ཅིག་ལ་དེ་ནང་ལོགས་བཏང་གི་མ་རེད་ད། དེ་ལ་སྒྲིག་གཞི་ཚང་མ་ལ་བཟོས་བཞག་རེད། ཀི་ལི་ཡར་རེད། དེ་ལས་འགན་དེ་ཀོ་ཆ་མེ་ནེ་ཇར་ཀེབ་ཊེན་དེ་ཡིན་གཅིག་མིན་གཅིག་དེ་དོ་སྣང་གནང་རོགས་གནང་། གསུམ་པ་དེ། ང་ཚོ་དེ་རེ་ཕ་རི་ག་དུས་ཡིན་ན་ང་ཚོ་རྒྱལ་ཡུམ་ཆེན་པོ་ག་དུས་བཙུགས་དུས་རེ་ཕ་རི་གང་དྲག་དྲག་ཅིག་ཐབས་ཤེས་བཏང་གི་ཡོད་རེད། ད་ལོ་བི་གང་དྲག་དྲག་ཅིག་ཐབས་ཤེས་བཏང་རེད། ཡིན་ན་ཡང་། ད་ལོ་ང་ཚོ་གི་ISL་གི་རེ་ཕ་རི་དེ་ཐབས་ཤེས་བཏང་ཐུབ་ཡོད་མ་རེད། ངས་ནི་ཞུས་བཞག་ན་མ་གཏོགས། གང་ཡིན་ཟེར་ན། ISL་གི་རེ་ཕ་རི་དེ་ག་ཅིག་ཐབས་ཤེས་བཏང་ཐུབ་ཡོད་མ་རེད་ཟེར་ན། ཁོ་རང་ཚོ་གི་ད་ལྟ་ལྡི་ལི་ལིག་དང་ང་ཚོ་B division་དང་དེ་ཚོ་ཚང་མ་འགྲོ་བྱས་ཁོ་ཚོ་ཤེ་ཌུལ་ཊའིཊ་རེད་ཤག་འདི་གིས་ཁོ་རང་ཚོ་ཁོམ་གི་མི་འདུག་ཀྱང་ཁྱེད་རང་ཚོ་གིས་དེ་དགོངས་བཞེས་ཀྱི་རེད་ཀྱི། ཨོ་ད་ཁོང་ཚོ་གི་TNSA་དང་སྤོན་ཊ་ས་གནས་ཀྱི་པེ་ཤག་གི་དོན་དག་ལ་ཁོ་རང་ཚོ་གིས་ཡང་འདི་ཐབས་ཤེས་བཏང་ཐུབ་ཡོད་ས་མ་རེད་ཟེར་ན་འདི་རྩ་བ་རང་ནས་མ་རེད། འདི་ཁོང་ཚོ་གིས་གསལ་བཤད་བྱེད་ཡ་དགོས་རྒྱུ་མཚན་འདི་འདི་རང་ཡིན། ལགས་སོ། ད་ང་ཚོ་འདི་ཌྲོ་འདི་གཏོང་ཡ་བྱས་ཡིན། ད་འདི་ཌྲོ་མ་གཏོང་མཁན་ནི་དང་པོ་འདི་ལ་ག་རེ་ཞུ་ཡ་ཡིན་ཟེར་ན། ང་ཚོ་ལཱསྚ་ཡར་ནི་ང་ཚོ་གི་ཕོར་མེཊ་ཅིག་བཟོས་ཡོད་རེད། ཕོར་མེཊ་འདི་ག་རེ་ཟེར་ན། Host team གིས་ཨོ་པ་ནིང་འདི་རྩེ་གི་རེད། Host team གིས་རྩེ་དགོས་པའི་རྒྱུ་མཚན་འདི་ད་ལོ་ཡང་བསྐྱར་ཅིག་ཞུས་བཞག་ན་མ་གཏོགས། ག་ཅི་ནས་རྩེ་གི་རེད་ཟེར་ན། ཐོབ་མཁན་ཊིམ་འདི་མ་ཡོང་བ་མཇུག་མ་གི་ཊོར་ན་མེན་ཊ་ལ་པར་ཊི་སི་པེ་ཊི་མ་བྱེད་དགོས་པ་དེ་འདྲའི་ཆགས་ཡོད་རེད། ཚར་གཅིག་གཉིས་ཅིག་ཆགས་ཡོད་རེད། སོ་ཚར་གཅིག་གཉིས་ཅིག་ཆགས་དུས་ཨ་ནི་འདི་གི་ཚབ་ལ་སུས་རྩེ་གི་རེད། ད་འདི་ཀོན་ཊོ་ཝར་སི་རེད། ཧོ་སི་ཊི་ཊིམ་གིས་ཁོ་རང་ཚོ་ཧོ་སི་བྱེད་ཀྱི་ཡོད་ན་ཁོ་རང་ཚོ་ལ་ཊིམ་ཡོད་ཡོད་པ་རེད། དེ་གི་དེ་བྱས་ནས་ང་ཚོ་གི་ཧོ་སི་གི་རྒྱུ་མཚན་ལྟ་ཡ་ནི་ཧོ་སི་ང་ཚོ་ལོ་ལྟར་རེ་བཞིན་ཧོ་སི་སུ་ཡིན་ན་དེ་རང་རྩེ་ཡ་བྱེད་རེད། འདི་དེ་འདྲས་མ་རེད་ཀི། ད་ལོ་དོན་གྲུབ་གླིང་རེད། ད་ལོ་སྤོན་ཊ་རེད། ཁོ་གཉིས་གཅིག་པུ་རྩེ་གི་རེད། མཇུག་མ་ང་ཚོ་ལྷོ་ཕྱོགས་ལ་རྩེ་ག་བྱས་ན་ཁོ་ཚོ་ལ་རག་གི་མ་རེད། དེ་འདྲས་རྩ་བ་རང་ནས་མ་རེད། སུ་གིས་ཧོ་སི་བྱས་ན་དེ་ག་རང་ལ་ང་ཚོ་ཨོ་པ་ནིང་རང་རྩེ་ཡ་བྱས་ཡོད་རེད། འདི་བྱས་ནས་ད་ལོ་ང་ཚོ་གི་གུ་རུབ་ཨེ་ནང་ལོགས་དེ་ལ་གུ་རུབ་ཨེ་གི་ཝན་ནང་ལོགས་སྤོན་ཊ་བཞག་གི་རེད། ད་འདི་བུ་ལ་ལཱསི་ཊི་ཡར་གི་ར་ནར་ཨབ་དང་ཝི་ནར། ར་ནར་ཨབ་དང་ཝི་ནར་ཡོད་རེད་བ། ཁོ་གཉིས་གུ་རུབ་བི་བི་ཁེལ་སྲིད་ཀྱི་རེད། གུ་རུབ་སི་ཁེལ་སྲིད་ཀྱི་རེད། གུ་རུབ་ཌི་ཁེལ་སྲིད་ཀྱི་རེད། ད་འདི་ང་ཚོ་ཌྲོ་སྟོན་གྱི་རེད། ཌྲོ་འདི་ཁྱེད་རང་ཚོ་མདུན་ལ་ཕེར་ག་ཚད་གཙང་མ་སྟོན་གྱི་འདུག་ཁྱེད་རང་ཚོ་མདུན་ལ་ཡོད་རེད། ད་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། ང་ཚོ་གི་བོག་སི་བཞི་ཡོད་རེད། A གུ་རུབ། B གུ་རུབ། C གུ་རུབ། A གུ་རུབ། B གུ་རུབ། C གུ་རུབ། D གུ་རུབ། ཨོ་ཁེ། ད་འདི་བུ་ནི་ང་ཚོ་གི་དེ་A གུ་རུབ་དེ་ཡོད་རེད། B གུ་རུབ་དེ་ཡོད་རེད། C གུ་རུབ་དེ་ཡོད་རེད། D གུ་རུབ་དེ་ཡོད་རེད། ལིསི་ཊིམ་གི་ནེམ་ལིསི་འདི་སྟོན་གྱི་རེད། ང་ཚོས་ཧ་གོ་གི་ཡོད་མ་རེད། འདི་བུ་ལ་ཊིམ་ལིསི་ནང་ལ་ག་སུ་གི་མིང་དང་པོ་ཐོན་གྱི་རེད། འདི་ཀེབ་ཊན་གཅིག་གཅིག་ཡར་སྐད་བཏང་གི་རེད། འདི་ཌྲོ་སྟོན་གྱི་རེད། གཉིས་པ་དེ། དེ་བུ་ནི་A གུ་རུབ། B གུ་རུབ། C གུ་རུབ། D གུ་རུབ་མིག་སི་བྱེད་ཀྱི་རེད། གལ་སྲིད། དེ་བུ་ནི་A གུ་རུབ་ཐོན་ག་བྱས། ད་ཡིན་ན་ཡང་ཁ་ཤས་ཁ་ཤས་དེ་ལ། ང་ཚོ་རྩེད་མོ་རྩེ་བའི་དུས་ཚོད་ནི་བྱས་ནས་ང་ཚོ་གིས་དེ་འགྱུར་བ་བཏང་དགོས་རྒྱུ་མཚན་ག་རེ་ཟེར་ན། ད་ང་ཚོ་དང་གཉིས་མ་ག་རེ་བྱེད་དགོས་ཟེར་ན། དེ་བུ་ནི་A གུ་རུབ་ཐོན་ལབ་ན། ཊུ་ལ་བཞག་སྲིད་ཀྱི་རེད། གསུམ་པ་ལ་བཞག་སྲིད་ཀྱི་རེད། བཞི་པ་ལ་བཞག་སྲིད་ཀྱི་རེད། ད་དེ་ཤོར་ཡོད་མ་རེད། A1 A2 A3 A4སུ་སླེབས་ཡོད་ཧ་གོ་ཡོད་མ་རེད། ད་ང་ཚོ་ག་རེ་བྱེད་ཀྱི་རེད། ཡང་བསྐྱར། A1 A2 A3 A4མིག་སི་བྱེད་ཀྱི་རེད། འདི་བུ་ནི་ཡར་སྟོན་གྱི་རེད། ད་འདི་A2སླེབས་ཀྱི་འདུག A3སླེབས་ཀྱི་འདུག A4སླེབས་ཀྱི་འདུག་ང་ཚོས་ཧ་གོ་མ་རེད། ཁྱེད་རང་ཚོ་ཧ་གོ་མ་རེད། ཊིཊ་ནང་ལ་སུའི་ཐོན་ན་འདི་རང་ལ་བཞག་གི་རེད། འདི་ལ་ཁྱད་པར་ག་རེ་ཡོད་ཟེར་ན། གལ་སྲིད་སྤོན་ཊ་དང་ཝན་དང་ཊུ་རྩེ་གི་ཡོད་ན། ད་ཁོ་A4ཐོན་ག་བྱས་ན་ཁོ་འདི་རྩེ་དགོས་མ་རེད་བ། མེཆ་དང་པོ། འོ་འདི་ཁྱད་པར་ཡོད་རེད། མེཆ་ཁ་ཤས་ཅིག་གིས་ང་ཚོ་གི་རྩེད་མོ་རྩེ་དུས། ཁྱེད་རང་ཚོ་གི་མེཆ་དང་པོ་ལ་སྐྱེལ་ན་ཁྱད་པར་འདི་ཡོད་རེད། མེཆ་གཉིས་པ་ལ་རྩེ་ན་ལཱསི་ལ་ཁྱད་པར་འདི་ཡོད་རེད། ང་ཚོ་ལ་ཌུ་རེ་ཤན་འདི་ལ་གེབ་རག་གི་འདུག་འདི་ཚང་མ་ལ་བཞག་ཡོད་རེད། འདི་གི་གཞི་བཟུང་ང་ཚོ་ཚང་མ་ལ་ཕེར་ཅན་སི་སྤྲད་ཡོད་རེད། ཀི་ལི་ཡར། ཌའུཊ་ཡོད་པས་སུ་ལ། Clear? Okay, thank you. ད་ང་ཚོ་འདི་འགོ་བཙུགས་བཞག་ཡིན་ད། ཨོ་ལགས་སོ། ད་འདི་ང་ཚོ་འདི་ང་ཚོ་གི་ཕིག་ཅར་ཅིག་དང་པོ་འདི་བཀྲམ་བཞག་ཡོད། ད་འདི་བུ་ལ་A གུ་རུབ། B གུ་རུབ། C གུ་རུབ། མེཆ་སུ་སུ་འཁེལ་གྱི་རེད་ང་ཚོ་ཧ་གོ་མ་རེད། ད་ལྟ་གཞི་ནས་འདི་བུ་ལ་ཕིག་ཅར་ཐོན་གྱི་རེད། ད་འདི་བུ་ལ་ལཱསི་ལ་ད་ལྟ་འདི་སི་དང་ལིག་མེཆ་རྗེས་ལ་མན་ཌེ་ལ་ང་ཚོ་བྷི་རེག་ཡོད་རེད། མན་ཌེ་ལ་རེསི་རེད། འདི་རྗེས་ལ་ཀོ་ཊར་ཕའི་ནལ། ཀོ་ཊར་ཕའི་ནལ་ད་ལྟ་ནི་འདི་ང་ཚོ་ནང་ལ་གཙང་མ་གཙང་རྐྱང་ཡིན། པུལ་A ནི་first place versus པུལ་C གི་second place། པུལ་D གི་first place དང་B གི་second place། ཀོ་ཊར་ཕའི་ནལ་ཐར་འདི་པུལ་B གི་first place དང་པུལ་D གི་second place། པུལ་C གི་first place དང་ཀོ་ཊར་ཕའི་ནལ་བཞི་པར་དང་པུལ་C གི་first place དང་པུལ་A གི་second place། འདི་གི་གཞི་བཟུང་སེ་མི་ཕའི་ནལ་བར་དུ་ཁོ་རང་ཚོ་གུ་རུབ་ནས་རྩེ་ནས་ཡང་བསྐྱར་འཁེལ་གྱི་མ་རེད། ཁྱེད་རང་ཚོ་ཡག་པོ་ཅིག་གཟིགས་དང་། ང་ཚོ་ག་དུས་ཡིན་ན་རེད་བ། ཧིའུ་མན་ཨེ་རར་ཆགས་ཀྱི་རེད་བ། ལས་ཀ་བྱེད་མཁན་ལ་ང་ཚོ་ག་དུས་ཡིན་ན་མི་སི་ཊེག་ཆགས་སྲིད་པ་རེད། ག་དུས་ཡིན་ན་ང་ཚོ་མི་སི་ཊེག་བྱས་ན་འདི་ལ་ཀ་རེཀ་བྱེད་ཊ་རའི་བྱེད་ཀྱི་ཡོད་རེད། ད་ད་ལོ་ང་ཚོ་ལཱསི་ཡར་ཏོག་ཙམ་མི་སི་ཊེག་ཆགས་ཡིན་ན་ང་ཚོ་ད་ལོ་ཡང་བསྐྱར་ག་འདྲས་བྱེད་དགོས་འདུག་ད་འདི་གི་གཞི་བཟུང་ཁྱེད་རང་ཚོ་སེ་མི་ཕའི་ནལ་བར་དུ་ཁྱེད་རང་ཚོ་གུ་རུབ་ཀྱི་མེཆ་མི་མཉམ་དུ་རྩེ་མཁན་ཐུག་གི་མ་རེད། ཀི་ལི་ཡར། གཙང་མ་ཆགས་སོང་། ཡ། Thank you. ད་ང་ཚོ་འདི་ཌྲོ་འདི་སྟོན་བཞག་གི་ད། དང་པོ་འདི་སྤོན་ཊ་འདི་ཡོང་། སྤོན་ཊ་འདི་བྲིས་ཤིག་དང་པོ་འདི་ང་ཚོ་སྤོན་ཊ་FCགི་གུ་རུབ་A གི་སྤོན་ཊ་FCའདི་ན་བྲིས་བཞག་གི་ད། ལགས་སོ། ཐུགས་རྗེ་གནང་། ད་དེ་ང་ཚོ་གུ་རུབ་ཀྱི་མེཆ་དང་པོ་ཧོ་སི་སྤོན་ཊ་FC་ཡིན་ཙང་གུ་རུབ་A་ནང་བླུགས་བཞག་ཡོད་རེད། ང་ཚོ་ཁྱེད་རང་ཚོ་གི་ཕིག་ཅར་དེ་གཟིགས་དང་། འདི་བུ་ལ་མེཆ་དང་པོ་དེ་A1་དང་། ད་འདི་བུ་ལ་A2 A3 A4་སུ་འཁེལ་འདུག་ང་ཚོ་ཧ་གོ་གི་ཡོད་མ་རེད། ད་ལྟ་ཌོ་སྟོན་གི་ར་གཙང་མ་ཆགས་ཀྱི་རེད། ད་འདི་བུ་ལ་ཤིམ་ལ་FC། ད་ཤིམ་ལ་FC་འདི་ལ་ཌོ་ནང་སྟོན་གི་རེད་ང་ཚོ། སྤོན་ཊ་FC་གི་ཅིག་ཕེབས་ན། སྤོན་ཊ་FC། སྤོན་ཊ་FC། ད་འདི་བུ་ལ་གསུམ་ཡོད་རེད། འདི་བུ་ལ་ད་ཁོ་རང་ཚོ་A་དོན་ལུགས་མ་རེད་བ། སོ་རི། ད་ཁོང་ཚོ་A་འདི་དོན་ལུགས་མ་རེད་བ། གུ་རུབ་ཀྱི་ལི་ཌར་ཆགས་འདུག་ད་འདི་གཅིག་འདི་གཙང་མ་རེད་བ། གུ་རུབ་A་གི་འདི་དོན་བ་བྱས། ད་འདི་བུ་ལ་གུ་རུབ་ག་ཚོད་ལབ་འདུག་གུ་རུབ་B། གུ་རུབ་C། གུ་རུབ་D། ད་འདི་བུ་ལ་ང་ཚོ་གུ་རུབ་C། B། C། D་ག་འདི་ཡིན་པ་ཧ་གོ་མ་རེད། འདི་སྤོན་ཊ་FC་གི་ཁོ་རང་ཚོ་སྟོན་གི་རེད། ལགས། ཤིམ་ལ་FC། ཨོ་ཁེ། D1། D1། ཐུགས་རྗེ་གནང་། TCB Bir United last year གི་ར་ནར་ཨབ་རེད། ད་ཁོ་རང་ཚོ་ད་དེ་གུ་རུབ་ཁོང་ཚོ་ལ་གུ་རུབ་གཉིས་ལྷག་ཡོད་རེད། གུ་རུབ་B or གུ་རུབ་C། ད་དེ་གཉིས་ཁོ་སུ་ཐོན་གྱི་ཡོད་ན་ཁོང་ཚོ་ལྟ་ཡ་རེད་ང་ཚོ། འདི་འདྲི་ཚར། ཨོ་ཁེ། ཤིམ་ལ་FC་ཅིག་ཕེབས་དང་། ཤིམ་ལ་FC། B1། ད་ང་ཚོ་དེ་ལ་གུ་རུབ་C་གི་ལི་ཌར་ཅིག་དགོས་རེད། གུ་རུབ་ལི་ཌར། ད་ང་ཚོ་དེ་ག་རེ་བྱེད་ཀྱི་རེད་ཟེར་ན། ཊིམ་ཆ་ཚང་མིག་སི་ཨབ་བྱེད་ཀྱི་རེད། དེ་བུ་ལ་སུ་ཐོན་ན་གུ་རུབ་C་གི་ལི་ཌར། ཨོ་ཁེ། ང་ཚོ་ལཱ་སི་ཊི་གི་པི་རི་བི་ཡ་སི་ག་ཅིག་ཁོང་ཚོ་གི་ཅེམ་པི་ཡན། ཁོང་ཚོ་གི་སེ་མི་ཕའི་ནལ་འདི་ཆུན་ལྟ་གི་མེད་ང་ཚོ་རྩ་བ་རང་། ད་འདི་ལྟ་ན་ང་ཚོ་ཡང་ཅིག་བེག་མང་རུ་འགྲོ་རེད། མང་རུ་འགྲོ་མང་རུ། ཁ་ཅིག་ང་ཚོ་ཅིག་ཅེམ་པི་ཡན་ཡིན་ད་ང་ཚོ་ལ་རག་མ་སོང་། ཁོང་ཚོ་ལ་རག་མ་སོང་ལབ་མཁན་མང་པོ་ཞིག་འདུག་ད་ཡང་འདི་ང་ཚོ་པི་རེ་ཛེན་ཊི་ལཱ་སི་ཊི་ཡར་ཅེམ་པི་ཡན་འདི་ང་ཚོ་དེར་སྤྲད་ཡིན། ད་ང་ཚོ་པི་རེ་ཛེན་ཊི་ཊིམ་ག་ཚད་སླེབས་པ་འདི་ལ་གོ་སྐབས་སྤྲད་ཡིན། ཡ་གི་ལ། ཡ། བདེ་སྐྱིད་གླིང་། བདེ་སྐྱིད་གླིང་FC་ཅིག་ཕེབས་རོགས་གནང་། Delhi Youth. DYH Delhi. C1. C1། ད་འདི་ག་འདྲ་རེད་ལབ་ན་ང་ཚོ་གོང་དུ་ཞུ་བ་ནང་བཞིན་རེད། ཊིམ་ལིས་ཊི། ཊིམ་གྱི་ནེམ་འདི་བུ་ནས་ཡོད་རེད་བ། འདི་གཅིག་སྟོན་གྱི་རེད། A B C D ག་འདི་ན་ཐོན་མཁན་ཡང་ཅིག་སྟོན་གྱི་རེད། A1་ཐོན་གྱི་འདུག B1་ཐོན་གྱི་འདུག B2་ཐོན་གྱི་འདུག་འདི་ང་ཚོ་ཧ་གོ་མ་རེད། འདི་བུ་ཡང་ཅིག་སྟོན་གྱི་རེད། ཨོ་ཁེ། ཡ། ཀྲུ་ནི་ལ། ནེ་པཱལ། ཆོས་འཕེལ་གླིང་། ཆོས་འཕེལ་གླིང་FC། ད་འདི་ཆོས་འཕེལ་གླིང་FC་འདི་ད་ལྟ་A1 B B A་བྱས་B་བྱས་C བྱས་D་བྱས། ད་ལྟ་ང་ཚོ་ཧ་གོ་མ་རེད། འདི་ཡང་ཅིག་སྟོན་གྱི་རེད་ད། ས་སྐྱ་FC་ཅིག་ཕེབས་རོགས་གྱིས། Group D. Group D. ཆོས་འཕེལ་གླིང་FC Group D. D1 ད་འདི་D1 D2 D D1་ལས་ཚར་རེད། D2 D3 D4 འདི་ག་འདི་ལས་བཏང་ལྟ་ཡ་རེད། D3. D3. Okay. Phuentsholing United. Phuentsholing United. ད་གུ་རུབ་ག་ན་ཐོན་གྱི་ད་ལྟ་དེ་སྐུ་བ། དེ་སྐུ། C. Group C. C4. C4. གཉིས་ཐོན་ནས་གཅིག་གཅིག་ག་ཐོན་འགྲིག་སོ་སོ་ག་ཐོན་འགྲིག་གཅིག་རེད་དོ། DSC བདེ་སྐྱིད་གླིང་། ད་ང་ཚོ་ཚང་མ་ཊིམ་ཚང་མ་ལ་གོ་སྐབས་རག་ཡོད་བསམ་སོང་། ད་ངེད་ཀྱི་ལེག་ལ་མཛུབ་མོ་བཙུགས་དགོས་ཡ་འདི་ལ་two important person དེ་ཟུར་དུ་ཞུ་བཞག་གོང་ལ་ས་གནས་འགོ་འཛིན། རྡ་ས་ཡུ་ནའི་ཊེཌ། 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 ད་ད་ཅི་ང་ཚོ་གོང་དུ་ཞུ་དགོས་ག་རེ་རེད་ཟེར་ན། དེ་ལ་two དང་three་འདུག་བ། two དང་three། ད་མེཆ་དང་པོ་སུ་རྩེ་གི་ཡིན་ང་ཚོ་ཧ་གོ་གི་ཡོད་མ་རེད། ད་འདི་ད་ལྟ་ཧ་གོ་གི་རེད། A2། ད་འདི་གི་ང་ཚོ་ཌོ་འདི་གི་ཁྱད་པར་འདི་རེད། ད་A2་གཞི་ནས་ང་ཚོ་ཧ་གོ་རེད། མེཆ་དང་པོ་སུ་རྩེ་གི་ཡོད་བ། ལ་སྐུབ་ཏུ་ང་ཚོ་ཧ་གོ་རེད་ད་འདི་ལ། བསམ་ཡས་གླིང་FC། A3། ད་ང་ཚོ་ལ་སི་གཅིག་མ་ཞིག་ལས་ཡོད་མ་རེད། འདི་A3་རེད།